བོད་ཟླ་དང་པོའི་ཚེས་པ་15འི་སྔ་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་མཛད་དེ། སྐྱེས་རབས་ཀྱི་བཀའ་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་ཡང་བོད་ཟླ་དང་པོའི་ཚེས་པ་1་ནས་15འི་བར་ལ་ཆོ་འཕྲུལ་དུས་ཆེན་ཞེས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བདུད་དང་མུ་སྟེགས་ཅན་ལ་སོགས་པ་ལ་ཆོ་འཕྲུལ་སྣ་ཚོགས་ཀྱི་སྒོ་ནས་ཚར་བཅད་པའི་དུས་ཆེན་ཁྱད་པར་བ་ཞིག་ཏུ་སྲུང་བརྩི་ཞུ་སྲོལ་ཡོད་པ་དང་། དུས་ཚིགས་དེར་སྟོན་པའི་མཛད་པ་དྲན་གསོ་ཞུ་ཆེད། ད་ནས་ལོ་ངོ་600་གོང་ནས་དགེ་ལུགས་བསྟན་པའི་གསལ་བྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞེས་བོད་ཀྱི་གདན་ས་གསུམ་དུ་སྨོན་ལམ་ཚོགས་འགོ་ཚུགས་ཡོད་པ་རེད། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནམ་རྒྱུན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་མཛད་པ་དང་ཆབས་ཅིག་དད་ལྡན་མང་ཚོགས་ལ་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་སྟོན་པའི་འཁྲུངས་རབས་རབ་བྱེད་31་ནས་བཀའ་འགྲེལ་མཛད་ཡོད་པ་རེད། ད་དེ་རིང་དེ་ད་ཕལ་ཆེར་བོད་ལ་ལྷ་ས་ལྷ་ལྡན་གཙུག་ལག་ཁང་ཡང་སྨོན་ལམ་ཚོགས་ཡག་ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་ཆེན་གྲས་ཅིག་ཆགས་བསྡད་ཡོད་རེད། ད་ལོ་600་ཕལ་ཆེར་ཕྱིན་ཡོད་རེད། བྱས་ད་ཅིག་དུས་ཚོད་དཀའ་ངལ་ཞེ་པོ་འདྲ་འཕྲད་ནས་སྐབས་རེ་ཡང་ཅིག་སྨོན་ལམ་ཚོགས་མ་ཐུབ་པ་དེ་འདྲ་བྱུང་བསྡད་ཡོད་རེད། སྔར་ཡིན་ནའི་བྱུང་བསྡད་ཡོད་རེད། བར་སྐབས་ཡིན་ནའི་ད་དེ་འདྲ་བྱུང་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་55་ད་སྨོན་ལམ་ཚང་ནས་ཚུགས་པ་ཡིན་པ་རེད་པ། ད་60་ཐམ་པའི་ལོ་ལ་ཕལ་ཆེར་ཡོང་མེད། དེ་དུས་མ་སུ་རི་ལ་ཡོད་རེད། དེ་ནས་རིམ་པས་ཀྱིས་ད་གདན་ས་ཚོའི་སྦག་ས་ལ་ཡ་ཕལ་ཆེར་ཚོགས་ཡོད་རེད། དེ་ནས་ག་ལེ་ག་ལེ་ཡ་དེ་ར་རམ་ས་ལའི་སྨོན་ལམ་འདུག་ཚོགས་ཡག་བྱས་བྱས་འདུག་ད་ལོ་ལྟར་ཆགས་ཚོགས་བསྡད་ཀྱི་ཡོད་རེད། ད་ད་རེས་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་རྒྱ་གར་ལ་ཡ་ད་ཅིག་ཨ་ནི་ཅིག་དེའི་ཚེ་དེའི་དུས་ཀྱི་ཨ་ནི་མཁས་པ་མང་པོ་དང་མཁས་པ་དང་ཅིག་རྫུ་འཕྲུལ་སྟོན་རྒྱུ་ཡོད་དེ་ངས་དེ་འདྲའི་མཉམ་དུ་ལ་ཡ་ཡང་བོད་སྐད་ད་ཅིག་ཆོས་ཀྱི་བགྲོ་གླེང་གནང་བ་དང་ཆབས་ཅིག་ཡང་རྫུ་འཕྲུལ་འགྲན་ཡ་དེ་འདྲའི་ད་བྱུང་ཡིན་པ་རེད། འོ་དེ་འདྲའི་གི་ད་དུས་ཆེན་འདི་ཡང་དྲན་གསོ་བྱས་བྱས་ད་བྱེད་བསྡད་ཡ་ཅིག་ཡིན་པ་རེད། འདི་ཅིག་ད་ནམ་རྒྱུན་ཨ་ནི་ཕྱག་རྒྱུན་ལ་ཡ་ཨ་ནི་སྐྱེས་རབས་བཅོམ་ལྡན་འདས་ཀྱི་ད་སྐྱེས་རབས་ད་བཅོམ་ལྡན་འདས་དྲན་གསོའི་དོན་དག་ལ་ཡ་སྐྱེས་རབས་མ་ད་གསུང་ཡ་ཅིག་གི་ད་འདུག་སེ་རེད། ད་དུང་མགོན་པོ་མཆོག་གིས་དེ་རིང་སྨོན་ལམ་ཆེན་མོའི་དུས་ཚིགས་འདི་དང་བསྟུན་ནས་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་། ནང་པ་སངས་རྒྱས་པའི་བསྟན་པ་ཡུན་གནས་ཐུབ་ཆེད་བོད་མིའི་མི་འབོར་འཕེལ་དགོས་གལ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་ང་ཚོ་བོད་མི་རིགས་སྔ་མོ་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་དུས་རབས་བདུན་པ་དང་བརྒྱད་པ་དང་དགུ་པ་ཟེར་དུས་ཚོད་ཁ་ཐུག་ལ་བོད་མི་ཕལ་ཆེར་ས་ཡ་ད་བརྒྱ་ཕྲག་ཡོད་མེད་མི་ཤེས་འདི་ས་ཡ་ད་མང་པོ་ཡོད་བསྡད་པ་ཅིག་རེད་ཤག་ད་དེ་ནས་མ་ད་ལོ་སྟོང་ཕྲག་གཅིག་ཙམ་གོང་ལ་འབྲོམ་སྟོན་པ་ཕེབས་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་པ་རེད། དེ་དུས་ཡང་བོད་མི་ས་ཡ་10་ཡོད་པ་གསུང་གི་འདུག་བ། ད་བར་སྐབས་ང་ཚོ་ས་ཡ་7་ཟེར་གྱི་ཡོད་རེད་བ། ས་ཡ་7་ས་ཡ་6་ཟེར་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་འབྲོམ་སྟོན་པ་བྱུང་ནས་ད་ལོ་སྟོང་ཕྲག་གཅིག་ཟ་མ་ཟིན་ཕྱིན་པ་རེད། དེའི་རིང་དེ་ས་ཡ་10་ནས་ས་ཡ་6་ལ་མར་ཆག་པ་རེད། དེ་རྐྱེན་རྩ་གཅིག་དེ་འཕྲོད་བསྟེན་ཡག་པོ་མེད་པ་བྱས། ཨ་ནི་གཅིག་གི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ནས་གཅིག་སྔ་མོ་ཨ་ནི་ཞིང་པའི་གྲོང་ཡོད་པ་དེ་འདྲའི་ད་རྦད་དེ་གྲོང་སྟོང་བྱས། སྔས་མ་ང་རྒྱ་གར་ཚུར་བོད་ཡིན་དུས་ཙ་ནས་ས་ཁུལ་ཁ་ཤས་དེ་འདུག་ཅིག་སྔ་མོ་རི་ཞིང་ཡོད་བསྡད་པ་ད་ད་ཆ་དཔེ་གྲོང་ཅི་ཡང་མེད་བསྡད་པ་དེ་འདྲའི་རྦད་དེ་མི་མེད་ལུང་ཆགས་བསྡད་པ་དེ་འདྲ་ཁ་ཤས་ངས་མཐོང་སོང་། སྟོད་ཁུལ་དུ་བ་ལས་དེ་འདྲའི་ས་ཆ་འདུག་ག་ངས་ངོ་ཤེས་པ་ཞིག་ཡང་ད་ཨ་མི་རི་ཀའི་མི་ཞིག་ཡོད། ཁོ་དུ་བ་པར་རྒྱག་ག་ཕྱིན་འདི་བྱས་ནས་ཁོ་དེ་འདྲའི་དོ་སྣང་བྱུང་ཤག་བྱས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་འོ་ད་དཔལ་འབྱོར་གྱི་དཀའ་ངལ་འཕྲད། ཡང་ནད་ཡམས་འདྲ་བྱུང་བྱས་ཨ་ནི་སྔོན་འགོག་དེ་ཚོ་ཇི་བཞིན་མ་ཐུབ་པ། སྨན་བཅོས་ཇི་བཞིན་མ་ཐུབ་པ། དེ་འདྲའི་གི་ཐོག་ནས་ད་གྲོང་ཚོ་དཔེ་སྟོང་འགྲོ་ཡ་བཟོ་འདྲ་ཕལ་ཆེར་ཁོ་ད་ཡོང་སྲིད་པ་རེད། ཨ་ནི་གཅིག་དེ་ཨ་ནི་ཕལ་ཆེར་འདི་རེད་ཤག་རབ་བྱུང་ཕོ་མོ་མང་དྲགས་ནས། དེ་གིས་སྐྱེ་སྒོ་བཀག་པའི་བཟོ་འདྲ་ཆགས་བྱས་སྐྱོན་གཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་དེ་ང་ཚོ་མི་རིགས་གཅིག་ངོས་ནས་བསམ་བློ་བཏང་པ་ཡིན་ན་དེ་ཡང་བསམ་བློ་བཏང་དགོས་པ་ཞིག་རེད་བ། ས་དེ་འདྲ་ཡིན་དུས་དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་སྤྱི་ཡོངས་ཀྱི་ཆ་ནས་མི་མང་དྲགས་པའི་སྐྱོན་ཡོད་རེད། མི་ཉུང་རུ་གཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཏོག་ཙམ་དེ་བསམ་བློ་བཏང་དགོས་ཡ་ཞིག་གལ་ཆེན་པོ་ཞིག་རེད། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན། ད་མི་ཉུང་དྲགས་པའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་བོད་ནང་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་གལ་ཆེན་པོ་འདུག་ག་རབ་བྱུང་ཕོ་མོ་ངེས་པར་དུ་དགོས་རེད། སྤུས་དག་པོ་ཅིག་དགོས་རེད། སྤུས་དག་ལ་མ་དག་མང་པོ་བྱས་ན་ཅིག་སྐྱེ་བོ་བཀག་ཡག་བཟོ་འདྲ་ཞིག་མ་གཏོགས་ཕན་ཡག་ཟེར་མི་འདུག་ག་ས་དེ་འདྲ་ཡིན་དུས་སྤུས་དག་པོ་བྱས་ན་ཅིག་ཉུང་ཞིག་གིས་སྤུས་དག་པོ་བྱས་ཡག་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་དེ་གཅིག་ད་ང་ཚོ་ཞོར་འཕྲོས་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཀྱི་ཡང་ས་ཁུལ་དེ་འདྲ་མང་པོ་ལ་ཡང་དེ་འདྲས་ཨ་ནི་བུ་སྤུན་གཉིས་གསུམ་དེ་འདྲས་ལ་མནའ་མ་མི་གཅིག་བྱས་བྱས་བུད་མེད་གཅིག་བྱས་བསྡད་ཡག་འདྲས་དེ་འདྲས་ཀྱི་ཡང་དེ་ཐོག་ནས་གང་ལྟར་མི་རིགས་འཕེལ་རྒྱས་འགྲོ་ཡག་ཅིག་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་བསམ་བློ་བཏང་དགོས་རེད། ཁོ་བཟའ་ཚང་སོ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 ་བྱས་པ་ཡིན་ན་གཞན་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཉུང་བ་ཆགས། བུད་མེད་མང་བ་ཆགས་རེད་བ། ཅེས་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འདྲ་ཁོ་ཡོང་གི་རེད་བ། ཨ་ནི་མི་རིགས་འདྲེས་འགྲོ་ཡག་དེ་འདྲའི་གི་དཀའ་ངལ་ཁོ་ཡོང་གི་རེད་བ། ས་དེ་ཚོའི་གྲས་དེ་གང་ལྟར་ཅིག་ཕྱོགས་གང་ས་ནས། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་གཅིག་གིས་ཟིན་ཡག་སྐད་ཆ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱི་ཚོགས་ཁོ་རས་ཟིན་དགོས་ཡ་ཅིག་རེད། ལྷན་རྒྱས་ནས་གཤམ་དུ་བཞུགས་སྒར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་ཆོ་འཕྲུལ་དུས་ཆེན་ངོ་སྤྲོད་དང་། དེ་སྔ་བོད་ནང་དུ་གདན་ས་གསུམ་དུ་ཆོ་འཕྲུལ་སྨོན་ལམ་ཚོགས་སྟངས་སྐོར་ལ་ངོ་སྤྲོད་གནང་བ་ཞིག་གསན་གཟིགས་གནང་རོགས་གནང་། ཨ་ནི་ཐོག་མར་ད་ལྟ་དེ་རྣམ་པ་ཚོ་བརྒྱུད་ནས་ད་དྲི་བ་དྲིས་ལན་བྱུང་ཡིན་དུས་ཙང་ནས་དེ་གོ་སྐབས་འདི་དང་བསྟུན་ནས་ད་ད་ལོའི་གནམ་ལོ་གསར་པ་དེ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས་ཨ་ནི་ཁྱེད་རང་ཚོའི་བཀའ་འདྲི་དེ་དེ་རེད་དོ། ཆོ་འཕྲུལ་དུས་ཆེན་རེད་བ་ལ། ཨ་ནི་ཆོ་འཕྲུལ་དུས་ཆེན་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་མཛད་པ་རྣམ་ཐར་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཨ་ནི་ཅིག་དུས་ཆེན་གལ་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་དུས་ཆེན་གལ་ཆེ་བ་ཡིན་པའི་རྒྱུ་མཚན་ཡང་ད་རིམ་པ་བཞིན་དུ་རྗེས་ལ་མར་ཡོང་གི་རེད་བ། ད་གཙོ་བོ་དེ་ག་དེ་ག་རེ་ཡིན་ཟེར་ན། ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཨ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་གདུལ་བྱ་རྣམས་ལ་ཡག་སྟེ་ཆོས་ཀྱི་ཕུང་པོ་རིམ་པ་བཞིན་དུ་མར་ཆོས་འཁོར་བསྟན། ཁམས་དང་མོས་པ་དང་འཚམས་པ་བས་མདོ་ཕྱོགས་ཀྱི་ཨ་ནི་གསུང་ས་དང་སྔགས་ཕྱོགས་ཀྱི་གསུང་ས་དང་ཨ་ནི་གང་ལ་གང་འདུལ་གྱི་མཛད་པ་རྣམ་ཐར་མཐའ་ཡས་པ་ཅིག་བསྐྱངས་པའི་ནང་ནས་ཨ་ནི་ཡང་མཛད་པ་12ཟེར་བྱས་ཚུར་བསྡུས་པ་ཡིན་ན། དེ་མཛད་པ་ཐོག་མ་མངོན་པར་ཁ་ས་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་ནས་མྱ་ངན་ལས་འདས་པའི་མཛད་པ་བར་དུ་12བྱས་ཡོད་རེད་བ། ད་དེའི་ནང་ལ་ཡག་དེ་ཨ་ནི་བདུད་འདུལ་བའི་མཛད་པ་ཟེར་ན་འདྲ། ཆོ་འཕྲུལ་སྟོན་པའི་མཛད་པ་ཟེར་ན་འདྲ། ད་དེ་འོ་དེ་ཡིན་པ་རེད། དེ་གི་དོན་དག་དེ་ག་རེ་རེད་ཟེར་ན། ཆོ་འཕྲུལ་ཟེར་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་དེ་གས་དེ་ཨ་ནི་རྫུ་འཕྲུལ་བསྟན་ས། རྫུ་འཕྲུལ་བསྟན་ཡང་ཅིག་རྩོད་པ་ཡིན་ན་འདྲ་ག་རེ་ཡིན་ན་དེའི་ཐོག་ནས་འགྲན་པར་གནང་ནས་ཨ་ནི་དེ་གས་དེ་ཕམ་པར་མཛད་པ་ཟེར་དགོས་རེད་བ། ད་ཨ་ནི་ཕམ་མཛད་དུས་ཙ་ནས་ད་ཁོ་དམག་འཁྲུག་བརྒྱབ་ནས་དེ་འདྲའི་ཕམ་པའི་དོན་དག་དེ་མ་རེད། དེ་ལས་ཡིན་ནའི་ཨ་ནི་དོན་དམ་པའི་ག་རེ་ཟེར་དགོས་རེད་ད། ལྟ་བ་ངན་པའི་ལམ་ལས་ཚུར་ཡང་དག་པའི་ལམ་ལ་ཡག་སྟེ་བསྒྱུར་བར་མཛད་ཡ། འོ་དེ་འདྲ་གི་ཨ་ནི་མཛད་པ་ཞེ་པོ་ཅིག་བསྟན་ཡོང་དུས་ཙ་ནས་ཐོག་མར་བླ་ན་ཡོད་པའི་ཆོ་འཕྲུལ་ཟེར་ཡ་དང་། དེ་ནས་ཚེས་པ་1ནས་7བར་དུ་བླ་ན་ཡོད་པའི་ཆོ་འཕྲུལ་ཟེར་ཡ་རོ། དེ་ཚེས་པ་8ནས་15འི་བར་དུ་དེ་ག་ལ་ཡག་སྟེ་སངས་རྒྱས་ལ་ཡག་སྟེ་མུ་སྟེགས་སྟོན་པ་དྲུག་དེ་ཨ་ནི་ཅིག་འགྲན་པར་མི་བཟོད་པ་དེ་འདྲ་ད་ག་ན། བླ་ན་མེད་པའི་ཆོ་འཕྲུལ་འོ་དེ་འདྲ་ཅིག་ཡིན་པ་རེད། ད་མུ་སྟེགས་ཀྱི་སྟོན་པ་དྲུག་ཟེར་དེ་ཡང་དེ་འདྲའི་མུ་སྟེགས་རྫོགས་བྱེད་ཟེར་ཡ་ཅིག་བྱས། གནག་ལྷས་ཀྱི་བུ་ཟེར་ཡ་ཅིག་བྱས། ཡང་དག་རྒྱལ་བ་ཅན་ཟེར་ཡ་ཅིག་བྱས། ཨ་ནི་སྐྲ་ཡི་ལ་བ་ཅན་བྱས། དེ་ནས་ཀ་ཏའི་བུ་ནོག་ཅན་ཟེར་ཡ་ཅིག་བྱས། དེ་ནས་ཨ་ནི་གཉེན་གྱི་བུ་གཅེར་བུ་ཟེར་ཡ་ཅིག་བྱས། འོ་དེ་ག་དེ་མུ་སྟེགས་ཀྱི་སྟོན་པ་དྲུག་ཟེར་དེ་ཡིན་པ་རེད། ད་ཁོང་ཚོ་དེ་ག་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་དེ་རྒྱ་གར་ནང་ལ་ཡག་དེ་མ་དར་བའི་སྔ་རོལ་ནས་དང་པོ་དེ་མང་པོ་ཅིག་ཡོད་རེད་བ། ད་ཨ་ནི་མུ་སྟེགས་པའི་སྟོན་པ་མང་པོ་བསྟན་པ་དར་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་སྟོན་པ་དེ་གས་དེ་ལ་ཁོ་རང་ཚོ་མཆོད་ཡོན་སྦྱིན་བདག་བྱས་ནས་དེ་འདྲའི་འཁོར་དང་བཅས་པ་ཡོད་རེད་བ། ད་ཡིན་ལོ་2600ཙམ་འགྲོ་གི་རེད། ད་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས། འོ་དེ་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་དེ་ལ་དངོས་གནས་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་རྒྱལ་པོ་དང་བློན་པོ་དང་ནི་མི་མང་དང་དེ་ཚོས་ད་བསྙེན་བཀུར་དང་ཆེ་བསྟོད་ཞེ་པོ་ཅིག་ཞུས་ཡོང་དུས་མུ་སྟེགས་སྟོན་པ་དྲུག་དེ་ད་དེ་ཐུན་མོང་བར་བྱས་ནས་ག་ཚོད་རེད། ད་ཕྲག་དོག་འདྲ་ཅིག་ལངས་བྱས་ཨ་ནི་འགྲན་དགོས་ཀྱི་ཡོད། རྫུ་འཕྲུལ་འགྲན། རྫུ་འཕྲུལ་འགྲན་ནས་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་རྒྱལ་ཕྲན་གྱི་རྒྱལ་པོ་དེ་གས་དེ་ཡང་ད་ཁྱེད་རང་ཚོ་འགྲན་ཐུབ་ཀྱི་མ་རེད་ཟེར་དུས་ཙང་མ་རེད་མ་རེད་ང་ཚོ་ཡིན་གཅིག་མིན་གཅིག་འགྲན་དགོས་ཀྱི་ཡོད་ཟེར་ནས་རྫུ་འཕྲུལ་འགྲན་པ་ཡིན་པ་རེད། ད་རྫུ་འཕྲུལ་འགྲན་ནས་མཐའ་མ་རྫུ་འཕྲུལ་གྱི་ནི་ཕམ་ཚར་དུས་ཙང་ནས་ད་ཁོ་རང་ཚོའི་རྗེས་འཇུག་ནི་ཁྲི་ཕྲག་མང་པོ་ནི་ཡང་དག་པའི་ལམ་ལ་འགོད་པར་མཛད་ཅེས་དུ་ཟེར། དེ་ནས་བཟུང་སྟེ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དང་དེའི་ཚེ་དེའི་དུས་ཀྱི་རྒྱལ་ཕྲན་མང་པོ་ཡོད་རེད་པ། ད་དེ་གས་དེའི་རྒྱལ་པོ་རྒྱལ་ཕྲན་དང་བཅས་པ་དེ་གས་དེ་ནི་མཉན་ཡོད་ལ་ཡག་དེ་ཆོ་འཕྲུལ་ཆེན་པོ་ཅིག་བཙུགས་བྱས། ཨོ་དེ་ཡིན་པ་རེད། ཆོ་འཕྲུལ་གྱི་དུས་ཆེན་མཆོད་པ་རྒྱ་ཆེན་པོ་ཅིག་བཙུགས་གནང་བྱས་ཐོག་མར་དར་རིམ་གྲོ་དེ་འདུག་སེ་རེད། དེའི་རྗེས་ལ་རྒྱ་གར་ནང་ལ་ཡང་པཎ་གྲུབ་མང་པོས་ད་བསྟན་པའི་རྣམ་ཐར། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་ཨ་ནི་དེ་མར་རིམ་པ་བཞིན་དུ་དར་བ་རེད་བསམ་གྱི་འདུག་བོད་ནང་ལ་ཡང་དེ་ད་རྩ་བའི་བྱས་ན་ཆོ་འཕྲུལ་སྨོན་ལམ་ད་ཅི་ཞུས་པ་ནང་བཞིན་ང་ཚོ་མ་སྐྱེས་གོང་ནས་མི་དར་བྱས་ནས་དེ་དར་ཞིང་རྒྱས་པ་ཞེ་པོ་ཅིག་ཡོད་རེད་པ། མཆོད་པ་ཡང་བསམ་གྱིས་མི་ཁྱབ་པ་དེ་འདྲ་ཕུལ་བྱས་ནས་ངོ་མཚར་བཀྲ་ཤིས་སྣ་ཚོགས་རྒྱག་དགོས་པའི་གསུངས་པ་ནང་བཞིན། ཨོ་བསམ་གྱིས་མི་ཁྱབ་པ་དེ་འདྲ་མཆོད་པ་ཕུལ་ཡག་དང་གཅིག་ཨ་ནི་སྨོན་ལམ་ཚོགས་སྟངས་དེ་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱིས་མཚོན་པའི་ཨ་ནི་དེའི་ཚེ་དེའི་དུས་ལ་ཡང་དེ་ལྷ་ས་ལ་འདུས་པའི་ཆོས་ལུགས་མང་པོ་ཅིག་མཉམ་དུ་མཉམ་ཞུགས་གནང་གི་ཡོད་པ་རེད། ད་གཙོ་བོ་གདན་ས་གསུམ་གྱི་དབུ་བཞུགས་རུ་དེ་ན་ཨ་ནི་དེ་ཞལ་འདོན་གནང་སྟངས་དང་ཡང་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་དེ་ལ་ཡང་དེ་ཐོས་བསམ་སྒོམ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་ཀྱི་ཡོད་དུས་ཙང་ནས་ཞལ་འདོན་དེ་གནང་ཡ་དེ་ལ་ཡང་དེ་སྡེ་ཚན་རེད་དེ། སྐམ་ཚོགས་གསུམ་རློན་ཚོགས་གསུམ་གསུང་སྟངས་ཤིག་འདུག་པ་དེ་རེད་པ། རློན་ཚོགས་དེ་ཞོགས་པའི་ཞོགས་ཚོགས་དེ་གཅིག་ཚོགས་ན་དེ་ལ་ཡང་དེ་ཞལ་འདོན་རིམ་པ་སྡེ་ཚན་མང་པོ་ཅིག་ཡོད་པ་བྱས། དེའི་རྗེས་ལ་ཡང་དེ་གསུང་ཆོས་ར་བ་ལ་ཡང་དེ་གསུང་རབ་དེ་ཚོགས་ན་དེ་དུས་ཙང་ནས་ཚད་མ་རྣམ་འགྲེལ་གྱི་སྒོ་ནས་རྟགས་གསལ་བཏང་ཡ་དང་། རྣམ་འགྲེལ་སྒོ་ནས་ཡང་ཅིག་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ག་འདྲ་བྱས་ནས་སྒྲུབ་ཀྱི་ཡོད་མེད་དེའི་ཡན་ལག་གི་རིགས་པ་འདི་གི་དེ་ད་དཔལ་ལྡན་ཆོས་གྲགས་ཀྱིས་གཏན་ལ་ཕབ་བཞག་པའི་རིས་མེད་ཚད་མའི་སྐྱེས་བུ་འཕགས་བོད་ཀྱི་སྐྱེས་བུ་འདི་གི་དེའི་གསུང་རབ་འདི་གི་བགྲོ་གླེང་གནང་ཡ་ཅིག་རེད་པ་ད། དེ་ནས་དེའི་རྗེས་ལ་ཡང་དེ་རློན་ཚོགས་གཅིག་ཚོགས། དགོང་ཚིགས་ཡ་གཅིག་ཚོགས། དེ་ག་ལ་ཨ་ནི་དགོང་དག་གཅིག་ཚོགས་ཡ་གཅིག་དེ་ག་ལ་རློན་ཚོགས་ཟེར་གྱི་ཡིན་པ་རེད། དེའི་རྗེས་ལ་ད་འདི་ཉིན་གུང་གི་ད་ཆུ་ཚོད་དུ་བ་ཡིན་ན་ཆུ་ཚོད་དང་པོ་ཕྱེད་ཀ་ཙམ་དེ་འདྲ་ཆགས་ཀྱི་རེད་པ། ད་དང་པོ་ཕྱེད་ཀ་ཙམ་ཨ་ནི་གཉིས་པ་གསུམ་པ་བཞི་པ་ད་དེ་འདྲའི་མ་ཡང་དང་པོ་ཐོག་མ་ཨ་ནི་སྨོན་ལམ་ཅིག་ཞལ་འདོན་རྒྱུན་རིང་པོ་ཅིག་གནང་ཡ་ཅིག་ཡོད་པ་རེད་དེ། འོ་དེ་བྱས་ཨ་ནི་དེའི་རྗེས་ལ་ཡང་དེ་ཁྱམས་རའི་ནང་ལ་ཡང་དེ་རྟགས་གསལ་བཏང་བྱས། འདུག་གནང་ཡ་ཅིག་བྱས། ཁྱམས་རའི་ནང་ལ་རྟགས་གསལ་བཏང་ཡ་དེ་ཞོགས་པའི་ཚད་མ་རྣམ་འགྲེལ་རེད་པ། ཨ་ནི་ཉིན་གུང་ལ་ཡ་དེ་དབུ་མ་དང་ཕར་ཕྱིན་གྱི་བགྲོ་གླེང་བྱས། ད་དགོང་དག་ཡང་ཁྱམས་རའི་ནང་ལ་ཡ་དེ་ཕྱི་པོ་བར་དུ་ནི་འདུལ་མཛོད་ཀྱི་དམ་བཅའ་བྱས་བྱས་འདུག་སེ་ཡོད་པ་རེད། ད་མདོར་ན་སྐམ་ཚོགས་གསུམ་དང་རློན་ཚོགས་གསུམ་གསུང་ཡ་ཅིག་ཡོད་རེད་པ། དེ་བོད་ནང་ལ་ཡ་དེ་དེ་ནི་ཅིག་དེ་འདྲ་ཡིན་པ་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ཡ་དེ་ཨ་ནི་རང་ཅག་རྣམས་ཀྱི་སྟོན་པ་ད་མཉམ་མེད་དངོས་གནས་སྟོན་པ་གཉིས་པ་སླར་ཡང་ཕེབས་པ་འདྲ་བོ་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་ལ་ཡང་དར་རྒྱས་ཞེ་པོ་ཅིག་བྱུང་བསྡད་ཡོད་རེད་དང་། ཨ་ནི་ཐོག་མར་ཨ་ནི་ཚུར་ཕེབས་ནས་རིང་པོ་མ་ཐོགས་པ་ལ་ཡང་དེ་སྨོན་ལམ་དེ་དབུ་ཚུགས་པ་ན་ཨ་ནི་སྨོན་ལམ་ཚུགས་པ་ནང་ནས་ད་སྐུ་མདུན་གྱིས་ཐེངས་མ་གཅིག་གསུངས་སོང་གསུངས་ཤིག་ལོ་གཅིག་གཉིས་ཅིག་འགོ་སྟོད་ཀྱི་ལོ་གཅིག་གཉིས་ཅིག་ཨ་ནི་ཆད་ཡོད་ན་མེད་དོ་གཞན་དག་དེ་ནི་མ་རྒྱུན་མཐུད་ནས་ཨ་ནི་ཚུགས་གནང་རེད། འོ་དེ་ཚུགས་སྟངས་དེ་ཡང་དེ་ལས་ཡང་དེ་ད་བོད་ནང་ལ་ཡོད་བསྡད་པའི་སྔར་སྲོལ་གྱི་ཕྱག་བཞེས་བཟང་པོ་དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་གཅིག་པུ་གཅིག་ཀྱང་ན་ད་སྐམ་ཚོགས་གསུམ་དང་རློན་ཚོགས་གསུམ་ཆ་ཚང་ཅིག་མ་བྱུང་བ་ཡིན་ནའི་དེའི་ནང་ལ་ཞོགས་པའི་རློན་ཚོགས་དེ་ཡོད་པ་བྱས། ཨ་ནི་དེའི་རྗེས་དེ་ད་གསུང་ཆོས་རེད་ཟེར་དགོས་རེད་པ། ད་སྔོན་ལ་ཡང་ཚད་མ་རྣམ་འགྲེལ་གྱིས་མཚོན་པའི་དེ་འདྲའི་རྟགས་གསལ་བཏང་ཡ་རིམ་པ་འདི་ཡོད་རེད། ཨ་ནི་རྟགས་གསལ་བཏང་ཡ་རིམ་པ་དེའི་རྗེས་དེའི་རྗེས་ལ་ཡང་ཨ་ནི་སྐྱེས་རབས་གསུང་ཆོས་དེ་བོད་ལ་ཡོད་པ་ནང་བཞིན་བོད་ལ་ཡིན་ན་གསུང་ཆོས་ར་ལ་ཚོགས་ཀྱི་རེད། དེ་ལས་གསུང་རའི་ནང་ཚོགས་ཀྱི་རེད་པ། འོ་དེ་དུས་ཙ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡག་གི་དེ་ཨ་ནི་སྐྱེས་རབས་34པ་ཟེར་དེ་སློབ་དཔོན་དཔའ་བོས་མཛད་བཞག་པའི་དེའི་ལམ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐུ་ཚེ་མང་པོའི་རིང་ལ་ཡག་དེ་ག་འདྲས་བྱས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡོད་མེད། ག་འདྲས་བྱས་ནས་ལམ་ལ་ཡག་དེ་བསླབ་པར་མཛད་ཡོད་མེད། མཐར་མངོན་པར་རྫོགས་པར་སངས་རྒྱས་སྟངས་ཀྱི་རིམ་པ་ག་འདྲས་བྱས་ནས་བྱུང་ཡོད་མེད། འོ་དེ་གས་དེ་སྐྱེས་རབས་34ཟེར་ཡ་དེ་གསུང་ཆོས་གནང་སྟངས་དེ་རིམ་པ་དེ་ཡོད་པ་རེད། དེ་ད་ལྟ་ཕྱག་སྲོལ་དེ་རྒྱ་གར་ནང་ལ་ཡོད་པ་བྱས། དེ་རྗེས་ལ་ཡག་དེ་དགོང་ཚིགས་ཡར་ཚོགས། ཨ་ནི་དེ་རྗེས་ལ་ ཕར་ཕྱིན་དང་དབུ་མའི་བྱས། ད་ད་ལྟ་འདུལ་མཛོད་འདི་དང་དེ་སྒང་ལ་སྔགས་དང་བཅས་པ་དེ་ག་དེ་རྟགས་གསལ་བགྲོ་གླེང་བྱེད་བཞིན་ཡོད་པ་བྱེད་འདུག་ཟེར་རེད། ད་ཉིན་གུང་དེ་དབུ་མའི་སྐམ་ཚོགས་དེ་ནི་ཡོད་ཡོད་རེད་བ། འོ་དེ་འདྲ་བྱེད་དུས་ཙམ་ནས་ཧ་ལམ་བོད་ནང་ལ་ཡོད་བསྡད་པ་དེ་གི་དོན་དག་དེ་ག་དེ་ཚང་མ་ཅིག་ཚང་བསྡད་མཁན་འདྲ་བོ་ཅིག་འདུག་བྱས་ནས་ཡོད་པ་བྱས། ད་དེ་རྟགས་གསལ་བཏང་མཁན་དེ་གི་དེ་ནི་བཞུགས་སྒར་རྣམ་རྒྱལ་གྲྭ་ཚང་དང་། ཨ་ནི་དེ་ལ་མཚན་ཉིད་གྲྭ་ཚང་། ཨ་ནི་ཀིརྟི། ཨ་ནི་གནས་ཆུང་དང་། དགའ་གདོང་རྩེ་ཆོས་གླིང་ཟེར་རོ། ཨ་ནི་སྐུ་ཞབས་ཀྱི་སྡེ་ཚན་དེ་གའི་ཡོད་རེད་ལ། དེ་ནས་འདི་ལ་ཡོད་པའི་ད་དགའ་ལྡན་ཆོས་གླིང་། སྒྲོལ་མ་གླིང་། འཇམ་དབྱངས་ཆོས་གླིང་། འོ་ད་ཤུག་གསེབ་དང་འོ་ད་དེ་གའི་དེ་བཙུན་མའི་དགོན་པ་དེ་གའི་དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་མེད་དེ་མཚན་ཉིད་དེ་གའི་དེ་གསར་དུ་བཙུགས་ན། ད་ལྟ་ང་ཚོ་སྡེ་ཚན་དེ་ཚོ་སྔ་མ་མཚན་ཉིད་ཀྱི་བཤད་གྲྭ་མེད་བསྡད་པ་དེ་གའི་དེ་བཤད་གྲྭ་ཡང་གསར་དུ་བཙུགས་གནང་བྱས། ད་རྟགས་གསལ་འདྲ་བོ་བཏང་བྱས་གོ་རིམ་འདྲ་བོ་དེ་ཨ་ནི་ཉི་མ་སྨོན་ལམ་ཉི་མ་དང་པོ་དེ་ལ་དགོན་པར་སྡེ་ཚན་གཉིས་བྱས། དེའི་ཕྱི་ཉིན་དེ་ལ་སྡེ་ཚན་གཅིག་དེའི་ཕྱི་ཉིན་དེ་ལ་སྡེ་ཚན་གཅིག་བྱས། རིས་མེད་རུ་རྒྱབ་བྱས་འདུག་སེ་འགྲོ་ཡ་ཅིག་ཆགས་ཚུལ་འདུག་སེ་ཡོད་རེད་ལ།